རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025 སྤྱི་ཟླ་11པའི་ཚེས་26རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་གསར་ཁང་ནང་ལ་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན་ཨ་རི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་མདང་དགོང་དགོང་དག་སྤྱི་ཟླ་11པའི་ཚེས་25ལ་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་ལ་གསལ་བསྒྲགས་ག་རེ་བྱས་འདུག་ལབ་པ་ཡིན་ན་ཨ་རིའི་ནང་ལོགས་ལ་ACA ལབ་ཞིག་འདུག་པ། Affordable Care Act རིན་གོང་དམའ་བའི་སྨན་བཅོས་ཀྱི་བཅའ་ཁྲིམས་ལབ་ཅིག་འདུག་ད་འོ་འདི་ཨ་ནི་དེ་རིང་བཟོ་རེད། ད་ཁ་སང་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་པ་ཡིན་ན་རོགས་སྐྱོར་འདི་མེད་པ་བཟོ་ཡ་ཡིན་ལབ་བསྡད་ཤག ACA Affordable Care Act རིན་གོང་དམའ་བའི་སྨན་བཅོས་ཀྱི་བཅའ་ཁྲིམས་ལབ་འདི་སུས་བཟོས་འདུག་ལབ་ན་ཨོ་བྷ་མ་གིས་2010གི་སྤྱི་ཟླ་3པའི་གི་ཚེས་23ལ་ཨ་ནི་བཟོས་ཀྱོག་ཅིག་རེད་ཤག་བཟོས་ཀྱོག་འདི་ལ་ཨ་ནི་ཁེ་ཕན་ག་རེ་འདུག་ཞུས་པ་ཡིན་ན་ད་ཨ་རི་གི་མི་མང་དེ་ཚོ་ལ་འཕྲོད་བསྟེན་གྱི་འགན་སྲུང་ཟེར་བ་ད་མི་གཅིག་ན་བ་ཡིན་ན་སྨན་ཁང་ནང་འགྲོ་ཡིན་ནའི་འདྲ་ཨིན་ཤུ་རན་སི་ཡིན་ནའི་འདྲ་དེའི་སྒང་ལ་ཨ་ནི་ཟླ་བ་གི་རིན་པ་འབྱོར་བ་འོ་འདི་ཉུང་བཏང་ཡ་ཅིག་རེད་ཤག་རེད་པ། ཟླ་བ་ཟླ་བ་གི་ཨིན་ཤུ་རན་སི་པེ་མེན་ཟེར་བ་ཨིན་ཤུ་རན་སི་ལ་པེ་ཤག་ཞིག་སྤྲད་པ་དང་འོ་འདི་ཉུང་བཏང་ཡ་བྱས་རེད་པ། ཉུང་བཏང་ཡ་དེ་ཁྱེད་རང་གི་ཟླ་བའི་གི་གླ་ཆའི་གི་གཞི་བཞག་བྱས་རེད་པ། Based on your income ཟེར་གྱི་འདུག་པ། གླ་ཆ་ལ་གཞི་བཞག་བྱས་ཨ་ནི་ཉུང་བཏང་གི་འདུག་ཟེར་བ། གལ་སྲིད་ཁྱེད་རང་ཡོང་འབབ་དམའ་བའི་ཁྱིམ་ཚང་འདྲ་ཡིན་ན་ཨ་ནི་ཁྱེད་རང་ལ་ཁེ་ཕན་དེ་བས་ཀྱང་ཆེ་འདུག Bigger discount ཟེར་བ། ཁྱེད་རང་གི་ཨིན་ཤུ་རན་སི་གི་དངུལ་དེ་ཨ་ནི་གོང་ཞེ་པོ་ཅིག་བཅག་གི་འདུག་པ། གཉིས་པ་དེ་འདིར་བཞག་སྨན་ཁང་གི་ཁྱེད་རང་སྨན་རིན་སྤྲད་པ་རེད་པ། འོ་འདི་ལ་ཕྱེད་བཅག་བྱས་བྱས་པ། Hospital bill ཟེར་བ་འདི་དང་སྨན་དང་འདྲ་ཡོད་རེད་པ། འོ་འདི་ཚོ་བྱས། སབ་སི་ཌི་ཞེས་པ་དེ་ག་ཅི་ནས་གལ་གནད་ཆེན་པོ་རེད་ཟེར་བ་དེའི་སྐབས་སུ་ཡིན་ན་དམིགས་བསལ་གྱི་ཏོག་དབྱིབས་ནད་དུག་སྐབས་སུ་ཡིན་ན་ཨ་རི་གི་ད་མི་མང་ཚང་མ་ལོ་ལ་ཨ་ནི་སོ་སོའི་ངོས་ནས་པེ་ཤག་དེ་སྤྲད་ཐུབ་ཡ་ཡོད་ཀྱོག་བྱས་པ། འོ་འདི་འདྲས་ཅིག་བཟོས་བྱས་ཡིན་ན་ཁེ་ཕན་ཆེན་པོ་ཅིག་བྱུང་ཡོད་རེད་ཟེར། རོགས་སྐྱོར་འདི་ལ་བརྟེན་བྱས་ཡིན་ན་ཨ་རིའི་ནང་ལོགས་ལ་ནི་Poverty level ཟེར་བ་ཉམ་ཐག་གི་མི་དེ་ཚོ་མང་པོ་ཅིག་ལ་ཕན་ཐོགས་མ་ཟད་ཉམ་ཐག་དེ་ཚོ་ཉུང་འགྲོ་ཡ་བྱས་པ། དམིགས་བསལ་གྱི་ཏོག་དབྱིབས་ནད་དུག་སྐབས་སུ་ཡིན་ན་ཨ་ནི་ཛ་དྲག་ཅིག་སྐབས་སུ་ཕན་ཧ་ཅང་ཐོགས་ཡོད་རེད་ཟེར། དཔེ་ཆ་བཞག་པ་ན་མི་གཅིག་གི་ཨིན་ཤུ་རན་སི་ཟེར་བ་འདི་ལ་ཟླ་བ་གཅིག་ལ་450སྤྲད་ཡོད་ན་ད་ཌོ་ལར་ཨ་ནི་སྒོར་མོ་80མ་ཞིག་སྤྲད་མ་དགོས་དེ་འདྲས་ཅིག་བཟོས་ཡོད་རེད་ཟེར་ཨོ་བྷ་མ་སྐབས་སུ་རེད་པ། བྱས་ཙང་ACA ཞེས་པ་འདི་གི་ཨ་ནི་ཨ་རིའི་ནང་ལོགས་ལ་མི་ས་ཡ་མང་པོ་ལ་ཨིན་ཤུ་རན་སི་གོང་ཆུང་ཆུང་བྱས་ནས་ཉོ་ཐུབ་ཡ་ཡོད་ཀྱོག་བྱས་པ་ཨ་འདྲས་བཟོས་བྱས་ཡིན་ན་ཁེ་ཕན་ཧང་སང་ཡ་མང་པོ་བྱུང་ཡོད་རེད། མི་ས་ཡ་མང་པོ་ལ་རེད་པ། ད་འོ་འདི་ཨ་ནི་དེ་རིང་བཟོ་རེད། ད་ཁ་སང་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་ACA subsidy ཟེར་བ་རོགས་སྐྱོར་འདི་མེད་པ་བཟོ་ཡ་ཡིན་ལབ་བསྡད་ཤག་སྤྱིར་བཏང་བྱས་པ་ན་ད་དུང་ལས་ཨོ་བྷ་མ་ཁེར་ཟེར་བ་འོ་འདི་ལ་ལོ་2ཡོད་རེད་ཟེར། ཡིན་ནའི་ལས་སྲིད་འཛིན་ཁྲོམ་གྱིས་འདི་མི་དགོས་ལབ་བྱས་པ། འདི་མུ་མཐུད་བྱས་ཨེག་སི་ཊེན་ཤན་ཟེར་མ་རེད་པས། དུས་ཚོད་འགྱངས་ཀྱི་མེད་ཟེར་བ། ཡིན་ནའི་ལས་ཁོ་རང་ལ་ཐབས་ལམ་གཞན་པ་བྱུང་། ཐབས་ལམ་གཞན་པ་འདི་ག་རེ་འདུག་ལབ་ཡིན་ན་དངུལ་ཁ་ཐུག་མི་མང་སྐྱོ་པོ་བཟོ་ར་ཉམ་ཐག་གི་མི་དེ་ཚོ་ལ་སྤྲད་བྱས་རེད་པ། སྤྲད་བྱས་ཡིན་ན་ཁོ་རང་ཚོས་ནི་ཧེལ་ཐི་ཨིན་ཤུ་རན་སི་ཟེར་བ་བདེ་ཐང་དང་འབྲེལ་བའི་ཨིན་ཤུ་རན་སི་འདི་ཉོ་གི་རེད་ཟེར་བ། ཁ་ཐུག་ཉོ་ཡ་བྱས་པ་སོ་སོ་སོ་གདམ་ཁ་བྱས་བྱས་འོ་དེ་འདྲའི་གི་ནི་ལམ་ཁ་བརྗེ་པོ་ཞིག་རྒྱག་ཡ་ཡིན་ལབ་ཤག་ཨོ་བྷ་མ་གི་བཟོས་ཀྱོག་འདི་ནི་མཚམས་བཞག་ཁོ་རང་གིས་གསར་པ་ཞིག་བཟོ་གི་ཡིན་ལབ་བསྡད་ཤག་ཨ་རི་དང་འབྲེལ་བའི་གསར་འགྱུར་འདྲ་ཞིག་རེད་ཤག་ཟེར་བ། ད་ལྟ་BBCགསར་ཁང་ནང་ལ་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་ཆུ་ཚོད་2སྔོན་ལ་ག་རེ་བཏོན་འདུག་ལབ་ཡིན་ན། ལོ་300འི་ནང་ལོགས་ལ་ཨ་ནི་ཆུ་ལོག་ཆེ་ཤོས་དེ་ད་ལྟ་ཐའི་ལེན་ལ་བརྒྱབ་བསྡད་ཤག་ཟེར་བ། ཐའི་ལེན་གྱི་གྲོང་ཁྱེར་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ལ་ཨ་ནི་ལོ་300འི་ནང་ལ་ཆུ་ལོག་ཆེ་ཤོས་དེ་བྱུང་བ་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཨ་ནི་ད་ལྟ་ཐའི་ལེན་གྱི་ས་ཆ་མང་པོ་ཅིག་ལ་ག་རེ་ཟེར་གྱི་འདུག་ལབ་ཡིན་ན། ལོ་300འི་ནང་ལ་ཨ་ནི་ཆུ་ལོག་ཆེ་ཤོས་དེ་བརྒྱབ་ཤག་ཟེར་བ། ཨ་ནི་ཆུ་ལོག་དེ་བརྒྱབ་པའི་རྐྱེན་བྱས་ཡིན་ན་མི་18རྐྱེན་ལམ་དུ་བཏང་མ་ཟད། ཐའི་ལེན་གྱི་དམག་མིས་གྲུ་གཟིངས་བཏང་ཡ་དང་ཐད་འཕུར་གནམ་གྲུ་བཏང་ཡ་དང་ལ་སོགས་པ་བྱས་བྱས་ཡིན་ན་ཨ་ནི་མི་དེ་ཚོ་ལ་རོགས་སྐྱོར་བྱས་བསྡད་ཤག་ཐའི་ལེན་ཆ་མཚོན་པ་ཡིན་ན་ཁོ་རང་ཚོ་ཞིང་ཆེན་10དེ་རིང་གི་བདུན་ཕྲག་འདིའི་ནང་ལ་ཨ་ནི་ཆར་བབས་བྱས་གནོད་འཚེ་ཆེན་པོ་བྱུང་བ་རེད་ཟེར་བ། དམིགས་བསལ་གྱི་གྲོང་ཁྱེར་ཧ་ཏ་ཡའི་ལབ་ཞིག་འདུག་དེ་བྱས་ཨ་ནི་དེའི་ས་མཚམས་འདིར་ཤག་མ་ལེ་ཤི་ཡ་ཁོ་ཚོ་ཚོང་བརྒྱབ་སའི་གི་ཧབ་ཟེར་བ། རྒྱ་མཚོའི་འཁྲིས་ལ་ཡོད་པའི་ཨ་ནི་གྲོང་ཁྱེར་ཅིག་ཤག་འོ་འདི་ལ་ཡིན་ན་ཆར་པ་མི་ལི་མི་ཊར་335བྱས་པའི་ཐུབ་ཚད་ཞིག་བརྒྱབ་རེད། ཉི་མ་གཅིག་ནང་ལོགས་ད། ད་དེ་ལོ་300འི་ནང་ལ་ཆར་པ་ཐུབ་ཤོས་སུ་མ་རེད། མང་ཤོས་དེ་ཤུགས་ཆེ་ཤོས་དེ་ཆགས་བསྡད་ཤག་བྱས་ཙང་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན་མོ་ཊ་དང་ཁང་པ་དང་མང་པོ་ཅིག་ཆུའི་ནང་དིམ་བསྡད་ཀྱོག་རེད་བ། གྲོང་ཁྱེར་འདི་ལ་མཚོན་པ་ཡིན་ན་མི་མང་པོ་ཅིག་ཐོག་ཁའི་སྒང་ལ་འཛེགས་བསྡད་ཀྱོག་དེ་འདྲ་ཡང་མཐོང་ཡ་འདུག་ཐའི་ལེན་རྒྱལ་ཁབ་ཀྱི་གྲོང་པ་ཝེད་ནམ་ལ་ཡིན་ནའི་ལས་ཨ་ནི་ཆར་བབས་དང་མ་བབས་བབས་བྱས་མི་91རྐྱེན་ལམ་དུ་བཏང་ཤག་མ་ལེ་ཤི་ཡ་ལ་མཚོན་པ་ཡིན་ནའི་ལས་མི་19000ཨ་ནི་ཆར་པ་རྒྱག་མང་དྲགས་བྱས་ཨ་ནི་ས་ཆ་གཞན་པ་ལ་འགྲོ་དགོས་འཁེལ་ཤག་ཟེར་བ། དེ་ནས་ཡིན་ན་མི་ས་ཡ་2ཞིག་གིས་ཐའི་ལེན་ནང་ལོགས་ལ་ཨ་ནི་ཆུ་ལོག་འདིའི་རྐྱེན་བྱས་ཡིན་ན་དཀའ་ངལ་ཅིག་འཕྲད་པ་དང་གྱོང་གུད་ཚབས་ཆེན་ཅིག་ཕོག་ཡོད་རེད། མི་13000ཁོ་རང་ཚོ་ཨ་ནི་བསྡད་ས་དེ་ནས་སྤོ་དགོས་ཁེལ་བ་རེད་ཟེར། ཁང་པ་དང་ཆུས་འཁྱེར་འདི་བྱས་ཤག་ཟེར་བ། ཨ་ནི་ཐའི་ལེན་གྱི་དམག་མི་དེ་ཚོས་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཁོང་ཚོས་གྲུ་གཟིངས་14བཏང་ཡ་བྱས་རེད་བ། མི་འདི་སྐྱོབ་པར་འགྲོ་བསྡད་ཡོད། ཉི་མ་གཅིག་ནང་ལ་ཁ་ལག་3000གྲ་སྒྲིག་བྱས་བསྡད་ཡོད་ཟེར་བ། འོ་འདི་ཨ་ནི་ས་ཆ་གང་བྱུང་མང་བྱུང་ལ་གནོད་འཚེ་ཕོག་པའི་ས་ཁུལ་ལ་ཨ་ནི་མི་དེ་ཚོ་ལ་ཁ་ལག་བཟོས་བྱས་སྐྱེལ་གར་འགྲོ་བསྡད་ཡོད། ད་ག་ནང་བཞིན་གྱི་ཐའི་ལེན་ནང་ལོགས་ལ་སྨན་ཁང་ཡིན་ནའི་ལས་རྦད་དེ་འཚང་ཁ་བྱས་ཨ་ནི་ཁེངས་བསྡད་ཤག་མི་དེ་ཚོ་རེད་བ། མཚོ་དམག་གིས་དེ་འདྲའི་མཉམ་སྤྱོད་བྱས་ཤག་BBCགསར་ཁང་ནང་ལོགས་ལ། ད་དེ་ཤར་བའི་པར་ཞིག་འདུག་བ། པར་དེ་ཡིན་ན་ཨ་ནི་ཌོ་རོན་ལབ་ཞིག་འདུག་བ། དེ་རིང་ཁ་སང་གནམ་ནས་བཏང་བྱས་པར་རྒྱག་ཞིག་འདུག་བ། འོ་ནས་བརྒྱབ་རེད་ཟེར། ད་ལྟ་ཐའི་ལེན་གྱི་ཧད་ཡའི་ལབ་ཀྱི་གྲོང་ཁྱེར་འདི་ནང་ལ་རེད་ཤག་རེད་བ། མོ་ཊ་དང་ཚང་མ་ལོ་ཨ་ནི་ཆུའི་ནང་དིམ་བསྡད་ཤག་ནས་ཐའི་ལེན་གྱི་མི་མང་པོ་ཅིག་གིས་ཕེ་སི་བུག་རེད་བ། ངོ་དེབ་ནང་ལ་མཉམ་སྤྱོད་མང་པོ་ཅིག་བྱས་ཤག་ང་ཚོ་ཚང་མ་ལོ་ཨ་ནི་དེ་ཁར་བསྡད་ཡོད་ཟེར་བ། ཆར་པ་དེ་ཆེ་ཐག་ཆོད་བྱས་ཡིན་ན། ཨ་ནི་ང་ཚོ་ད་ལྟ་དཀའ་ངལ་ཞེ་པོ་ཅིག་འདུག་ཨ་ནི་དམིགས་བསལ་གྱི་ཆུ་ཚང་མ་ལོ་ད་སེ་ཀེན་ཕ་ལོར་ཟེར་བ། ཁང་པ་ཐོག་བརྩེགས་གཉིས་པ་ལ་སླེབས་སོང་ཟེར་བ། ང་ཚོ་ཁ་ལག་ཟ་ཡ་མེད། ཆུ་གཙང་མ་བཏུང་ཡ་མེད་པ་བྱས། ཨ་ནི་དམིགས་བསལ་གྱི་རྒན་གོག་དང་སྤུ་གུ་དང་དེ་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ན་བསྡད་ཡོད་ཟེར་བ། དབང་པོ་སྐྱོན་ཅན་དེ་ཚོ་འགྲོ་མ་ཐུབ་བྱས། དེ་འདྲའི་གི་རོགས་སྐྱོར་ཡང་སློང་བསྡད་ཤག་སྤྱི་ཚོགས་དྲ་ལམ་བརྒྱུད་བྱས། བྱས་ཙང་དེ་རིང་གི་ཆུ་ལོག་འདི་མཚོན་པ་ཡིན་ན། South East Asia ཟེར་བ་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ལ་མི་ལོ་300འི་ནང་ལ་ཨ་ནི་ཆར་པ་ཆུ་ལོག་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ལོ་རྒྱུས་ནང་ལ་ཡང་ཟིན་ཐོ་གསར་པ་ཞིག་བཀོད་བཞག་ཞུ་ཡ་ཡིན། དེ་རིང་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་གཅིག་དེ་ནིའུ་ཛི་ལན་ཞེས་པ་དེ་དང་འབྲེལ་བ་ཅིག་རེད་ཤག་རེད་བ། སྤྱིར་བཏང་ང་ཚོ་ཚང་མ་ནིའུ་ཛི་ལན་ཟེར་དུས་ཙམ་པ་ཨམ་ཅོག་ནང་གོ་སླེབས་དུས་ཙམ་པ་དེ་ཨ་ནི་ཞི་བདེ་རྒྱ་མཚོའི་གི་ལྷོ་ནུབ་ཀྱི་གླིང་ཕྲན་རྒྱལ་ཁབ་ཅིག་རེད་པ། འོ་ད་ཞི་བདེ་རྒྱ་མཚོ་གི་ལྷོ་ནུབ་སུ་ཡོད་ད། ཨ་ནི་ལུང་པ་འདི་དངོས་གནས་ཞི་བདེ་དང་ལྡན་པ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་སྐྱོ་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་རེད། སེམས་ནང་ལ་འདྲས་ཅིག་ཡོད་རེད་པ། ཡིན་ནའི་དེ་རིང་གསར་ཁང་ནང་ལ་ཞེད་སྣང་ཚ་པོ་ཞིག་ཐོན་ཤག་རེད་པ། གནས་ཚུལ་དེ་ག་རེ་ཐོན་འདུག་ལབ་ཡིན་ན། ཨ་མ་ཞིག་འདུག་ད་ནིའུ་ཛི་ལན་ནས་ཡིན་པའི་ཨ་མ་དེ་མོ་རང་གི་སྤུ་གུ་བསད་བྱས་རེད་པ། སོ་སོ་རང་གི་སྤུ་གུ་བསད་བྱས་སུཊ་ཀེ་སི་ཟེར་བ་ཅ་ལག་ང་ཚོ་འགྲུལ་བཞུད་བྱེད་དུས་ཙམ་པ་འཁྱེར་འགྲོ་ཡ་བྱས་པ། འོ་དེ་འདྲ་ནང་བླུག་རྒྱུ་ཞིག་འདུག་ཟེར་བ། དེ་འདྲས་ཀྱི་གནས་ཚུལ་ཞིག་འདུག་གསན་རོགས་གནང་། ཨ་མ་གཅིག་གིས་རེད་པ། སོ་སོའི་སྤུ་གུ་གཉིས་དང་། two children ཟེར་གྱི་འདུག་ག་སྤུ་གུ་གཉིས་བསད་བྱས་ནི་སུཊ་ཀེ་སི་ནང་བླུགས་བྱས་རེད་པ། ལྟོ་ཕད་ནང་བླུགས་བྱས། བ་གཅིག་གི་ཞེད་སྣང་ཚ་པོ་གཅིག་གི་སྒྲུང་འདི་གོ་དུས་གཟུགས་པོ་ཁོ་རང་ཨ་ནི་གཅིག་གྲང་ཤུར་ཤུར་ཆགས་ཡ་རེད་ཞུ་འདུག་ག་མོ་ལྷོ་ཀོ་རི་ཡ་ནས་རེད་ཤག་རེད་པ། ཡིན་ནའི་ནིའུ་ཛི་ལན་ལ་ཨ་ནི་ཆུང་ཆུང་ནས་བྱས་གནས་སྤོས་བྱེད་རྒྱུ་ཤག་ལྷོ་ཀོ་རི་ཡ་ནས་བྱས། མོ་སློབ་སྦྱོང་དེ་སྨན་ཁང་ནང་གི་འབྲེལ་བའི་རེད་པ། ད་ཤ་གི་སྨན་ཞབས་དེ་འདྲ་ག་སློབ་སྦྱོང་བྱས་ཤག་རེད་པ། སློབ་སྦྱོང་བྱས་བྱས་ཡིན་ན་ད་ལྟ་ནིའུ་ཛི་ལན་ནང་ཡོད་པའི་སྨན་ཁང་ཅིག་ནང་ལས་ཀ་བྱས་བསྡད་ཤག་ལས་ཀ་བྱས་བསྡད་དུས་ཙམ་པ་ཡིན་ན་མོ་རང་ཆང་ས་ཐེངས་མ་གཉིས་བརྒྱབ་ཤག་རེད་པ། ཐེངས་མ་དང་པོ་ཅིག་བརྒྱབ་ནས་ཁ་བྲལ། ཐེངས་མ་གཉིས་པ་ད་ལྟ་ཁྱོ་ག་ཞིག་འདུག་ག་འོ་དེ་མཉམ་དུ་སྤུ་གུ་གཉིས་པ་ཕ་དེ་མཉམ་དུ་ཆང་ས་བརྒྱབ་ཤག་ཆང་ས་བརྒྱབ་བྱས་ཡིན་ན་ཁྱོ་ག་དེ་ཡང་ལྷོ་ཀོ་རི་ཡ་གི་མི་རེད་ཤག་ལྷོ་ཀོ་རི་ཡ་མི་བྱས་ཆུང་ཆུང་ནས་བྱས་ཨ་ནི་ནིའུ་ཛི་ལན་ལ་གནས་སྤོས་བྱས་བྱས་གནམ་ཐང་ལས་ཀ་བྱེད་བསྡད་མཁན་ཡིན་དུས་ཙམ་པ་ད་ཁོ་གཉིས་ཆང་ས་བརྒྱབ་བརྩེ་དུང་ཆགས་ཧ་ཧུ་བྱས་བསྡད་བསྡད་ཡོད་རེད་ད། ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ག་རེ་བྱས་འདུག་ལབ་ཡིན་ན། 2017ལ་ཨ་ནི་མོ་རང་གི་ཁྱོ་ག་གཉིས་པ་བྱས་པ་འོ་འདི་ཨ་ནི་ཀེན་སར་ཟེར་བ་སྐྲན་ནད་ཕོག་བྱས་ཨ་ནི་གྲོངས་བཞག་རེད་པ། 2017ལོ་གི་སྤྱི་ཟླ་11ནང་ལ། ཨ་ནི་ཁྱོ་ག་གྲོངས་ཚར་བའི་རྗེས་སུ་ཡིན་ན་ད་མོ་རང་སེམས་ནང་ལ་སྡུག་བསྔལ་བཟོད་ཐབས་མེད་པའི་སྡུག་བསྔལ་ཅིག་སླེབས་བྱས་རེད་པ། ཨ་ཙི་ད་ངའི་ཁྱོ་ག་གྲོངས་སོང་ད་ང་མེད་ཤི་མེད་སྤུ་གུ་གཉིས་ཡོད་ཟེར་བ། ད་ང་འཛམ་བུ་གླིང་འདི་ག་བསྡད་ན་ཆོ་མི་འདུག་བསམ་བློ་འདྲ་མི་འདྲ་བཏང་བྱས་བུ་སུ་དོག་པོ་བཏང་བྱས་རེད་པ། བུ་སུ་དོག་པོ་བཏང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 ་ཨ་ནི་ཉི་མ་རྟག་པར་སྡུག་སྡུག་སྡུག་ཕྱིན་བྱས་མོ་སྨྱོན་པ་འདྲ་བོ་ཆགས་རེད་བསམ། སྨྱོན་པ་འདྲ་བོ་ཆགས་བྱས་ཡིན་ན་མོས་ག་རེ་བྱས་འདུག་ལབ་ན་ཉི་མ་གཅིག་ད་མོ་སེམས་ནང་ལ་འདྲ་མི་འདྲ་བསམ་བསྡད་ཡོད་ཟེར་བ། རྟག་པར་སྡུག་གི་ཕྱོགས་ནས་ད་བསམ་བསྡད་བྱས་ཡིན་ན། ཨ་ནི་སྡུག་སྡུག་འགྲོ་ཡ་བྱས་པ། ང་ཚོ་སེམས་ཁམས་ཀྱི་བདེ་ཐང་ལས་དེ་ཧ་ཅང་གལ་ཆེན་པོ་རེད་པ། སོ་སོ་སེམས་ནད་ན་སོ་སོ་སྐྱིད་པོ་མེད་ན་ཨ་ནི་སོ་སོ་བཤད་དགོས་ས་ཅིག་ཡང་མེད་ན་ད་ང་ཚོ་བོད་པའི་ནང་ནང་པ་སངས་རྒྱས་པའི་ཆོས་ཐུགས་རྗེ་བཀའ་དྲིན་གྱིས་འདྲ་བུ་སུ་དོག་པོ་འདྲ་བྱེད་དགོས་མ་རེད་པ། ཡིན་ནའི་ལ་མོས་ག་བྱེད་འདུག་ལབ་ན་འདྲ་མི་འདྲ་བསམ་བྱས་རེད་པ། གལ་སྲིད་ད་ང་ཤི་བ་མིན་འགྲོ་བསམ་ཡ་འདྲ་ཡོད་ཨ་འདྲ་བསམ། ཨ་ནི་མི་ལ་མ་བཤད་པ་བྱས་མོ་རང་ད། དཀའ་ངལ་ཚང་མ་སོ་སོ་གདོང་ལེན་བྱས། སྡུག་བསྔལ་ཚང་མ་སོ་སོའི་ནང་འཁྱེར་བསྡད་བྱས་པ། ད་ཨ་མ་གཅིག་གཅིག་པོ་སྤུ་གུ་གཉིས་ལྟ་སྐྱོང་བྱེད་དུས་ཙམ་པ། འོང་དུས་དུས་ཡིན་ན་ཨ་མོས་ག་རེ་བསམ་འདུག་ལབ་ན་ཉི་མ་གཅིག་ཨོ་ད་ང་ཤི་བ་མིན་འགྲོ་ཟེར་བ། མ་ཤི་གོང་ལ་ཨ་ནི་ང་སྤུ་གུ་གཉིས་དེ་བསད་བཞག་ཡིན། གལ་སྲིད་ང་ཤི་སོང་ན་སྤུ་གུ་གཉིས་ལ་ལྟ་རྟོག་བྱེད་མཁན་རག་མ་རེད་བསམ་བྱས་ཡིན་ན་ཉི་མ་གཅིག་མོས་གཉིད་ཁུག་ཡ་གི་སྨན་ཡོད་པ། Sleeping pills ཟེར་འདུག་གཉིད་ཁུག་ཡ་སྨན་མང་པོ་ཅིག་ཤིང་ཏོག་ཁུ་བ་ནང་fruit juice ཟེར་བ། དེའི་ནང་ལོགས་བླུགས་བྱས་དཀྲུག་དཀྲུག་བཏང་བྱས་ཡིན་ན་སྤུ་གུ་དེ་ཚོ་ལ་སྤྲད་པ་རེད་ཟེར། སྤུ་གུ་གཉིས་ལ། མོ་ལ་སྤུ་གུ་གཉིས་འདུག་ག་ཡང་ལོ་6བྱས་པ་དང་ལོ་8བྱས་པ་བྱས། ཨ་ནི་དེ་གཉིས་གཉིས་ལ་ཤིང་ཏོག་ཁུ་བ་ནང་ལ་གཉིད་ཁུག་ཡ་གི་སྨན་བླུགས་བྱས་སྤྲད་བཞག་འདུག་ག་ད་སྤུ་གུ་ལ་དུས་སྤུ་གུ་མི་ཨ་མས་ཨ་འདྲ་བྱེད་ཀྱི་རེད་བསམ་གྱི་མ་རེད་པ། ཡང་བསམ་པའི་ཡུལ་ལ་ཡོད་མ་རེད་པ། ཨ་མ་ལ་དེ་འཛམ་བུ་གླིང་ནང་ལ་བཀའ་དྲིན་ཆེ་ཤོས་ཤིག་རེད་པ། བཏུང་བཞག་འདུག་ག་དོགས་པ་ཁོ་རང་ཡོད་མ་རེད་པ། ཨ་ནི་དོགས་པ་མེད་དུས་ཙམ་པས་བཏུང་ཚར་བའི་རྗེས་སུ་unconscious ཟེར་འདུག་ག་ དྲན་པོ་ཐོབ་རེད་ཟེར། སྤུ་གུ་གཉིས་ཀ་ལོ་དྲན་པོ་ཐོབ་བྱས་ཡིན་ན་མོས་ག་རེ་བྱས་འདུག་ལབ་ཡིན་ན་སྤུ་གུ་དེ་གཉིས་གཉིས་གཏུབ་བཞག་རེད་བ། དབུགས་བཀག་བྱས་དང་པོ་འགྱིག་ཤོག་མགོ་ལ་གཡོགས་བྱས་རེད་བ། ཨ་ནི་དབུགས་མེད་པ་བཟོས་བཞག་ཟེར་བ། དབུགས་མེད་པ་བཟོས་ཚར་བའི་རྗེས་སུ་ཡིན་ན་ཨ་ནི་སྤུ་གུ་དེ་གཉིས་གཉིས་དངོས་གནས་ཁོ་རང་ད་དབུགས་མེད། ང་ཚོ་གཉིད་ཁུག་པ་དང་མི་གཅིག་གྲོངས་པ་ལོགས་ཀ་རེད་བ། ཡ་དབུགས་སྐོར་བཏང་མི་འདུག་ཟེར་བ། དབུགས་མ་བཏང་པའི་རྗེས་སུ་ཡིན་ན་ད་མོས་སྤུ་གུ་དེ་གཉིས་ཀྱི་གཟུགས་པོ་དེ་ཨ་ནི་ད་མཐོང་ཡ་མེད་སྐྱོ་ཅིག་བཟོ་དགོས་འདུག་ཟེར་བ། དེ་འདྲ་བསམ་ཤག་རེད་བ། བསམ་དུས་ཙམ་པས་ག་རེ་བྱས་འདུག་ལབ་ཡིན་ན་ཁོ་གཉིས་གཉིས་གཟུགས་པོ་དེ་འགྱིག་ཤོག་ནང་བསྒྲིལ་བཞག་ཤག་ཟེར་བ། པ་ལ་སི་ཊིག་ལབ་ར། ང་ཚོ་ཤ་དང་འདི་བསྒྲིལ་བཞག་འདུག་ཚོང་ཁང་ཆེན་པོའི་ནང་དེ་འདྲའི་ནང་བཞིན་སྤུ་གུ་གཉིས་ཀ་ལོ་འདྲ་འགྱིག་ཤོག་ནང་བསྒྲིལ་བཏུམས་བཞག་རེད་ཟེར་བ། ཤ་ནང་བཞིན་ཚལ་ནང་བཞིན་བཏུམས་བྱས་ཡིན་ན་སུཊ་ཀེས་གཉིས་ནང་བླུགས་རེད་ཟེར། ད་སྤུ་གུ་ལོ་6་དང་ལོ་8་ལ་ནི་གཅིག་ནང་ཆུང་མ་རེད་བ། བྱས་ཙང་སྤུ་གུ་ཆུང་དེ་སུཊ་ཀེས་གཅིག་ནང་བླུགས། ལོ་8་བྱས་པ་དེ་ཡང་སུཊ་ཀེས་གཞན་པ་ཞིག་ནང་བླུགས་བྱས་ཡིན་ན་འདུག་བྱས་ནས་བཞག་བཞག་པ་རེད་ཟེར་བ། སུཊ་ཀེས་དེ་མོས་བཏུམས་བྱས་ནས་ཡག་པོ་བྱས་བཏུམས་བྱས་རེད་བ། མོས་སྤུ་གུ་གཉིས་ཀྱི་སྐུ་ཕུང་བཏུམས་བཞག་རྒྱུ་འགྱིག་ཤོག་ནང་བླུགས་བཞག་རྒྱུ་སུཊ་ཀེས་ཡོད་རེད་བ། སུཊ་ཀེས་ནང་ལོགས་ལ་སྐུ་ཕུང་དེ་བཏུམས། རོ་དེ་བཏུམས། ཕྱི་ལོགས་སུཊ་ཀེས་ནས་འགྱིག་ཤོག་གིས་བཏུམས་བྱས་ཨ་ནི། ད་ལྟ་ཕྱི་རྒྱལ་ལུང་པ་དུ་བ་སི་ཊོ་རེཇ་ཨའི་ཊེམ་སི་ཅ་ལག་འདྲ་བཞག་ས་འདྲ་འདུག་རེད་བ། ག་རེ། ང་ཚོ་ལྟད་མོའི་ནང་མཐོང་གི་འདུག་ག་ཁ་གཙང་བྱས་ཅ་ལག་བཞག་ས་འདྲ་བྱས་སྒོ་ལྕགས་བརྒྱབ་བཞག་བཞག་འདུག་ག་དེ་འདྲ་ཅིག་ནང་བླུགས་རེད་ཟེར། བླུགས་བྱས་ཡིན་ན་མོ་བརླག་ཕྱིན་པ་རེད་ཟེར་བ། བརླག་འགྲོ་དུས་ཙམ་པ་ཡིན་ན་ལོ་5འི་རྗེས་ལ་ག་རེ་བྱས་འདུག་ལབ་ཡིན་ན། ཅ་ལག་བཞག་ས་དེ་ལ་སྦྱིན་བདག་བདག་པོ་མ་རག་ན་ད་རྒྱུན་རིང་པོ་ཅིག་ལ་ཨ་ནི་ཁོ་ཚོས་དེ་བཙོང་བཞག་ཟེར་བ། མི་གཞན་པ་ཅིག་ལ། མི་གཞན་པ་དེ་གཅིག་གིས་ཉོས་རེད་ཟེར། ནིའུ་ཕེ་མི་ལི་ཟེར་བ་ནང་མི་གཅིག་གིས་ཨ་ནི་བདག་པོ་མེད་སྐྱོ་འདྲ་ཉོས་བྱས་ཨ་ནི་ཁོ་ཚོས་ག་རེ་བྱས་འདུག་ལབ་ཡིན་ན། སྔོག་འདུག་ཡང་ད་དེ་ན་ཅ་ལག་ག་རེ་ཡོད་ན་ཨ་ནི་གལ་སྲིད་ཅ་ལག་འདྲ་གོང་ཆེན་པོ་འདྲ་ཡོད་ན་ད་ཁོ་རང་ཚོ་ཁེ་བཟང་རེད་བ། ཡང་སྒོར་མོ་500་སྤྲད་བྱས་དེ་ཉོས་བྱས་ཨ་ནི་ཁྲི་5འི་ཅ་ལག་རག་ན་ཧང་སང་གི་དེ་རླུང་དུ་རྒྱུག་རེད་བ། བྱས་ཙང་ནང་མི་དེ་ཉོས་བྱས་སྔོག་ས་ར་ཅ་ལག་བླུགས་ས་དེ་སྔོག་སྔོག་སྔོག་དུས་ཙམ་པ་སུཊ་ཀེས་གཉིས་མཐོང་བ་རེད་ཟེར། ནང་མི་དེ་ད་སུཊ་ཀེས་དེ་ག་རེ་བྱེད་ན་བསམ་བྱས་དྲི་མ་ཁ་སྐྱོ་དང་འདི་གས་དྲི་མི་འདུག་རེད་བ། བྱས་ཙང་ད་མོས་འགྱིག་ཤོག་ནང་ཡག་པོ་བཏུམས་ཡོད་ཟེར་བ། ཁ་ཕྱེ་དུས་ཙམ་པས་ནང་མི་དེ་ཧང་ཁོ་ར་སངས་འདུག་བ། དེའི་ནང་ལོགས་ལ་སུཊ་ཀེས་རེ་རེ་ནང་སྤུ་གུ་རེ་རེ་བླུགས་བཞག་ཤག་ལམ་སང་ཁོ་ར་ཁོ་ཚོས་འདི་བྱས་ཤག་ཉེན་རྟོག་པ་རེད་བ། ཉེན་རྟོག་པ་ལ་ཁ་པར་བཏང་ཤག་ཨ་ནི་སུཊ་ཀེས་ནང་སྤུ་གུ་ཐོན་སོང་ཟེར་དུས་ཙམ་པས་ཧང་སང་ཧོན་ཐོར་རེད་ཟེར། ནིའུ་ཛི་ལན་ལ་རེད་བ། དེ་དུས་མོ་ག་པར་འདུག་ལབ་ཡིན་ན་མོའི་སུཊ་ཀེས་ནང་སྤུ་གུ་དེ་ཚོ་སྤུ་གུ་གྲོངས་སྐྱོ་གི་རོ་དེ་ཕ་གི་ནང་བླུགས་བྱས་རེད་བ། ནིའུ་ཛི་ལན་ནས་ཨ་ནི་ལྷོ་ཀོ་རི་ཡ་ལ་བྲོས་ཕྱིན་པ་རེད་ཟེར། ལྷོ་ཀོ་རི་ཡ་བྲོས་འགྲོ་དུས་ཙམ་པས་ད་མི་ཚང་དེ་འདི་རྙེད་པ་རེད་བ། ཡང་སྐུ་ཕུང་དེ་རྙེད་དུས་ཙམ་པས་ཨ་ནི་ཉེན་རྟོག་པ་ལ་རྩིས་སྤྲད་པ་རེད། རྩིས་སྤྲད་དུས་ཙམ་པས་ཨ་ནི་ལྷོ་ཀོ་རི་ཡ་གི་ཉེན་རྟོག་པས་ནིའུ་ཛི་ལན་གྱི་ཉེན་རྟོག་པས་ལྷོ་ཀོ་རི་ཡ་ཉེན་རྟོག་པ་ལབ་བྱས་ཨ་ནི་མོ་ལྷོ་ཀོ་རི་ཡ་ལ་འཇུས་ཤག་འཇུ་ཡས་ཀྱི་དུས་ཚོད་དེ་2022་སྐབས་སུ་རེད་ཤག་རེད་བ། ལོ་5འི་རྗེས་ལ། ཀྱི་སྤུ་གུ་བསད་དེ་2018་ལ་བྱུང་འདུག་བ། ཡང་2018་ལ་བྱུང་བྱས་ཡིན་ན་མོ་ཨ་ནི་ལྷོ་ཀོ་རི་ཡ་ལ་བྲོས་འགྲོ་འདུག་བ། སྤུ་གུ་དེ་ཚོ་སྐུ་ཕུང་སྦས་བྱས་ཡིན་ན་2022་ལ་ལྷོ་ཀོ་རི་ཡ་གི་ཉེན་རྟོག་པས་འཇུས་ད། འཇུས་ཚར་བའི་རྗེས་སུ་ཡིན་ན་མོ་2023་ལ་ནིའུ་ཛི་ལན་ལ་ཕར་བཏང་ཤག་ག་ཅི་ལབ་ན་མོ་ནིའུ་ཛི་ལན་གྱི་མི་སེར་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་ཨ་ནི་2025་གི་ཨ་ནི་སྤྱི་ཟླ་དགུ་པའི་ནང་ལ་མོས་གིལ་ཊི་ཟེར་འདུག་ད་འགྱོད་པ་ཡོད་ཟེར་ལབ་བྱས་པ་ཁྲིམས་ཁང་ནང་ལ་དེ་འདྲ་ལབ་ཤག་རེད་བ། ད་དེ་རིང་གསར་ཁང་ནང་ལ་ཨ་ནི་མོ་གི་གྱོད་གཞི་འདི་སླར་ཡང་ཨ་ནི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་ཡ་ད་གསར་འགོད་པས་གནས་ཚུལ་འདི་སྤེལ་ཡ་ག་རེ་འདུག་ལབ་ཡིན་ན་ནིའུ་ཛི་ལན་གྱི་ཨ་ནི་ཆེས་མཐོའི་ཁྲིམས་ཁང་ནས་མོ་ལོ་17་བཙོན་ཁང་ནང་བཅུག་གི་ཡིན་ལབ་བསྡད་ཤག་རེད་བ། ག་ཅི་ལབ་ན་ད་མོས་མི་བསད་པ་རེད་བ། ཡང་མི་སོ་སོའི་སྤུ་གུ་བསད་པ་རེད་བ། འོ་འདི་བྱས་ཙང་ཨ་ནི་2142་ལ་མོ་མར་གློད་རེད་ཟེར། ཁ་ཤས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན་མོ་མི་ཚེ་གཅིག་བཙོན་ཁང་ནང་བསྡད་དགོས་ཁེལ་རེད། ག་ཅི་ལབ་ཡིན་ན་སོ་སོའི་སྤུ་གུ་བསད་པ་རེད་ཡང་འོ་འདྲ་ཅིག་རེད་ཤག་ལོ་17་བཙོན་ཁང་ནང་བཅུག་ཡས་རེད་ཟེར་བ། མི་ཚེ་གང་ཚ་བཙོན་ཁང་ནང་བཅུག་ཡས་མ་རེད་ལབ་རྒྱུ་མཚན་ག་རེ་འདུག་ལབ་ན་ཡང་མོ་མེན་ཊལ་ཧེལ་ཟེར་འདུག་སེམས་ཁམས་བདེ་པོ་མེད་ཙང་ཡང་འོ་འདི་རྐྱེན་བྱས་རེད་ཟེར་བ། ག་ཅི་ལབ་ཡིན་ན་ཁོ་སྡུག་པོ་ཞེ་པོ་ཅིག་མྱངས་ཀླད་པ་ཐང་ཐང་མེད་འདྲ་བྱས་བྱས་ཡིན་ན་ཨ་ནི་གནས་ཚུལ་འདི་བྱུང་བ་རེད་ཟེར་བ། ད་རྐང་བཙུགས་ནས་ང་ཚོ་མི་ཐང་ཐང་ཅིག་གིས་བྱས་པ་དང་སྨྱོན་པས་བྱས་པ་ལ་ཨ་ནི་ཁྲིམས་ལོགས་ཀ་ཡོད་ཟེར་བ། འོ་འདི་འདྲ་ཅིག་འདུག་གནས་ཚུལ། ལགས་སོ། རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མཉམ་སྤྱོད་ཞུ་བའི་ལེ་ཚན་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་དོན་ཅང་གོ་གཟིམ་འཇག་ཅོག་གནང་གོ་ག་ལེ་ཞུ་ཨ།